ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་གངས་རིན་པོ་ཆེ་དང་འབྲེལ་བའི་གི་ཐོག་ནས་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་དེ་དེ་ནས་གངས་མཚོ་གཉིས་སུ་དར་ཚུལ་གྱི་སྐོར་ད་གནས་ཚུལ་ཙམ་ཅིག་ཞུས་ཡོད་རེད། ད་དེ་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་ད་གངས་རིན་པོ་ཆེ་དེ་ད་ལྟའི་དུས་སུ་ཡིན་ན་ཡང་ད་ཆོས་ལུགས་ཚང་མ་གི་དད་པ་འདྲ་བོ་བྱེད་ས་ཕྱག་སྐོར་བ་བྱེད་ས་མཆོད་པ་འབུལ་ས་འདྲ་བོ་དེ་འདྲས་ཆགས་བསྡད་ཡོད་རེད། དེ་སྔ་ཐོག་ནས་ཡང་དེ་ཡིན་བསྡད་པ་དེ་ད་ཁ་སང་ལོ་རྒྱུས་རིམ་པ་རིམ་པ་ཐོག་ནས་ཞུས་པ་རེད་པ། རེད་དེ་ད་དེ་གནས་རི་དེ་ལ་དེ་ནས་ད་སྒོམ་ཆེན་མང་པོ་ཅིག་གིས་དེ་ནས་སྒོམ་སྒྲུབ་བྱེད་ས་དེ་ལ་བརྟེན་ནས་གནས་འཛིན་གནས་ཚིག་དགོན་པ། འོ་དེ་ནས་ཅིག་དགོན་པ་མང་རྒྱུན་ཆགས་སུ་བྱུང་བ་དེ་ལ་ཅིག་དུས་སྐབས་སོ་སོ་གི་ས་སྐྱོང་གི་རིམ་བྱུང་གི་བཀའ་ཐང་གི་རྒྱབ་སྐྱོར་འདྲ་བོ་ཡོད་པ། འོ་ད་དེང་སང་འདྲ་བོ་བྱས་ན་འཛིན་སྐྱོང་གི་བདག་དབང་། འོ་དེ་བེད་སྤྱོད་ཀྱི་བདག་དབང་ཞུ་དགོས་རེད་པ། ད་དེ་འདྲས་ཡོད་བསྡད་པ་དེ་དཔལ་ལྡན་འབྲི་གུང་བཀའ་བརྒྱུད་དང་འབྲུག་པ་བཀའ་བརྒྱུད་མ་གཏོགས་དེ་ནས་ཆོས་བརྒྱུད་གཅིག་ལ་བྱུང་མི་འདུག་བ། ད་དེ་ལོ་རྒྱུས་ཀྱི་དངོས་ཡོད་གནས་སྟངས་ཡིན་དུས་དེ་ནས་འབྲི་གུང་བཀའ་བརྒྱུད་དེ་དར་རྒྱས་བྱུང་ཚུལ། འོ་དེ་ཅིག་ཞུ་དགོས་ཡ་རྒྱུ་མཚན་དེ་འདྲས་འདྲ་ཅིག་རེད། ད་དེ་ནས་དེ་རིང་དེ་ནས་ད་གངས་མཚོ་གཉིས་ལ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དར་ཚུལ། འོ་དེ་ནས་ཡང་གང་ཤེས་པ་ཅིག་མར་ཞུ་ཡ་འབད་བརྩོན་ཞུ་གི་ཡིན། དེ་ནས་ད་ལྟ་རྗེ་བཙུན་རིན་པོ་ཆེ་གིས་ད་བྱིན་གྱིས་བརླབས་བྱས་པའི་ཐོག་ནས་དེ་ནས་དྭགས་པོ་བཀའ་བརྒྱུད་ཀྱི་སྒྲུབ་གནས་སུ་གྱུར་སོང་བ་རེད་པ། འོ་དེ་ལ་བརྟེན་ནས་ཕག་མོ་གྲུ་པ་གི་བཀའ་ནང་བཞིན་གྱི་ད་བླ་སློབ་མང་པོ་ཅིག་ཕེབས་ནས་དེ་ནས་གངས་རིན་པོ་ཆེ་འདི་བཀའ་བརྒྱུད་ཀྱི་སྒྲུབ་གནས་གལ་འགངས་ཆེན་པོ་ཅིག་ཆགས་པ་ལ་བརྟེན་ནས་དེ་ནས་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་ཕྱོགས་ནས་ཡིན་ན་ཡང་འོ་དེ་ན་ཡ་བླ་མ་དེ་རྣམས་ཕེབས་ནས་རིམ་པས་རིམ་པས་ཀྱི་སྒྲུབ་གནས་སུ་གྱུར་སོང་བ་རེད། ད་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་འགོ་ཁུངས་འདྲ་བོ་དེ་ལོ་རྒྱུས་འདྲ་བོ་དེ་གཏུག་གི་ཡིན་ན་དེ་འགྲོ་མགོན་ཕག་མོ་གྲུ་པའི་གི་སློབ་མ་དེ་ནི་མཐར་ཕྱིན་གྱི་ཞིག་གི་ཡ་གྱལ་དེ་ནི་རྟོགས་པ་མཐར་ཕྱིན་སྣ་ཕུ་བ། འོ་དེ་ནི་གླིང་རས་པ་ལ་ཐུག་སོང་རེད། རྟོགས་པ་མཐར་ཕྱིན་ཟེར་དུས་ད་ཁོང་རྟོགས་ཚད་དཔེ་མཐོན་པོ་ཅིག་ཅར་བའི་གི་རྟོགས་པ་འདྲ་བོ་སྐྱེས་སོང་བ། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་བ། གདན་ས་མཐིལ་ལ་བཞུགས་པའི་སྐབས་སུ་འོ་ད་དེ་འདྲས་འདྲ་བོ་ཅིག་ཆགས་སོང་། དེ་ནས་ཁོང་གིས་མཛད་འཕྲིན་འདྲ་བོ་བསྐྱངས་ས་དེ་ད་ད་ལྟ་ལྷོ་ཁ་འཕྲང་པོ་གི་ནང་ལོགས་ཀྱི་སྣ་ཕུ་ཟེར་ཡོད་རེད། དེ་ན་བཞུགས་བསྡད་པས་ནི་ས་མིང་བླ་མ་ལ་ཐོགས་ནས་སྣ་ཕུ་བ། ད་འོ་དེ་རེད། ད་ཡོངས་གྲགས་ཀྱི་མཚན་འདྲ་བོ་དེ་ལ་གླིང་རས་པ་པདྨ་རྡོ་རྗེ་ཞུ་རེད་བ། ཁོང་ལ་སློབ་མ་གཙོ་བོ་དེ་རྣལ་འབྱོར་པ་མང་པོ་ཅིག་བྱུང་སོང་བ། སྒོམ་ཆེན་མང་པོ་ཅིག་བྱུང་སོང་རེད། ད་འབྲུག་པ་བཀའ་བརྒྱུད་ཀྱི་ཆུ་མགོ་འདྲ་བོ་དེ་དེ་རེད། ཡིག་ཆ་རྙིང་པའི་ནང་ལོགས་གླིང་རས་བཀའ་བརྒྱུད་ཟེར་ཡ་དེ་ཡོད་རེད། ད་དུས་ཕྱིས་སུ་དེ་ཕར་ཉམས་སོང་རེད། ད་ཁོང་གི་སློབ་མའི་གཙོ་བོ་འདྲ་བོ་དེའི་ནང་ལོགས་ལ། ད་དེ་འགྲོ་མགོན་གཙང་པ་རྒྱ་རས་དེ་ཆགས་སོང་རེད། ད་འཕྲིན་ལས་ཆེ་ཤོས་འདྲ་བོ་ཅིག་འཕྲིན་ལས་ཤུགས་ཆེ་འདྲ་བོ་བྱུང་དང་མང་ལོ་རྒྱུས་འདྲ་བོ་བྱུང་སོང་བ། འོ་དེ་འདྲས་ཅིག་རེད། ད་ཁོང་རྣམ་གཉིས་ཀྱི་རྣམ་ཐར་འདྲ་བོ་བཤད་ཡོང་ན་གླིང་རས་གསུས་པོ་ཆེ་ཟེར། ཁོང་ཆུ་ཆང་དེ་འདྲས་མཆོད་བྱས་དུས་དཔེ་གྲུ་བ་ལུག་ལུག་འདྲ་ཅིག་ཡིན་དུས་གླིང་རས་གསུས་པོ་ཆེ་ཟེར། དེ་ནས་འགྲོ་མགོན་གཙང་པ་རྒྱ་རས་དེ་སྤྱན་ཆེན་པོ་འདྲ་ཡོད་དེ་རྒྱ་རས་མིག་པོ་ཆེ་འདྲ་དེ་འདྲས་ཀྱི་ལབ་སྲོལ་འདུག་དེ་ནས་ད་རྒྱ་རས་དེ་དཔེ་མཛད་འཕྲིན་ཆེན་པོ་བྱུང་སོང་དུས་དེ་ནས་ཁོང་གི་སློབ་མ་གཞན་དག་ལ་དེ་ཙམ་གྱིས་མ་བྱུང་བ་རེད་འདུག་མ་གཏོགས། མཛད་འཕྲིན་མེད་པ་དང་མ་རེད། ད་ཡིན་ན་དེ་རྒྱ་རས་དེ་ལ་བརྟེན་ནས་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དེ་དར་སོང་དུས་དེ་ནས་གླིང་རས་ཀྱི་དེ་རྒྱ་རས་མེད་ན་གླིང་རས་རབས་ཆད་ཡིན་འདྲ་བོ་དེ་འདྲས་ཡང་ལབ་ཡོང་གི་འདུག་ལོ་རྒྱུས་བཤད་སྲོལ་དེ་འདྲས་ནང་ཡོང་གི་འདུག་ད་དེ་འགྲོ་མགོན་གཙང་པ་རྒྱ་རས་དེ་དཔེ་མཛད་འཕྲིན་ཆེན་པོ་ཞེ་པོ་ཅིག་བྱུང་སོང་རེད། ད་ཁོང་ག་དུས་འཁྲུངས་པ་རེད་ཟེར་ན་དེ་ནས་རབ་བྱུང་གསུམ་པ་གི་ནང་འཁྲུངས་རེད། ད་དེ་ལྕགས་སྦྲུལ་རེད་འདུག་སྤྱི་ལོ་1164ལོར་འཁྲུངས། ད་དེ་ནས་དགུང་ལོ་54། དེ་ནས་ལྕགས་ལུག་ལོ་ལ་ནི་དགོངས་པ་མྱ་ངན་ལས་འདས་སོང་རེད། དེ་སྤྱི་ལོ་བྱས་ན་1211ལོར་ཁོང་དེ་ནས་བཀའ་བརྒྱུད་གོང་མ་གི་མཛད་པ་འཕྲིན་ལས་འོ་ད་དེ་འདྲའི་འདྲ་བོ་ཅིག་བསྐྱངས་ནས་ད་ཚང་མ་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་གཙོ་བོ་ལ་ད་གང་རྫོང་དྲུག་ལ་སོགས་པ་དེ་མཚན་སྙན་ཆེན་པོ་ཞེ་པོ་རེད་འདུག་མི་ལའི་རྫོང་དྲུག་འདྲ་བོ་དེ་འགྲོ་ཡ། དེ་ནས་ཙཱ་རི་ལ་ཕེབས་ཡ། དྭགས་པོ་རིན་པོ་ཆེ་གི་སྐབས་ནས་གནས་སྒོ་ཕྱེ་བཞག་པ། དེ་ནས་གངས་ཏི་སེ་ལ་ཕེབས་ཡ། འོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་འགྲོ་མགོན་གཙང་པ་རྒྱ་རས་དེ་ད་གླིང་རས་པའི་སློབ་མ་གཙོ་བོ་ཆགས་སོང་རེད། འོ་དེ་ནས་ཁོང་འབྲི་གུང་འཇིག་རྟེན་མགོན་པོ་ལ་གཏུགས་པའི་སྐབས་སུ་དེ་ནས་འཇིག་རྟེན་མགོན་པོ་གིས་ད་ཁྱོད་རབ་ཏུ་བྱུང་ན་དེ་ནས་བསྟན་པ་ལ་ཕན་ཐོགས་བྱེད་ཀྱི་རེད་ད། འོ་རྣལ་འབྱོར་པ་བྱས་བཞག་ན་རང་མཐོང་ངོས་ནས་བྱས་ན་གལ་ཆེ་ཡོད་མ་རེད་དེ། རབ་བྱུང་བྱས་ན་བསྟན་པ་ལ་ཕན་ཐོགས་ཆེ་རེད་གསུངས་དུས་ཁོང་དེ་ནས་ང་ཙཱ་རི་ལ་ཕར་ཕྱིན། དེ་ནས་ཚུར་ཡོང་ནས་ནི་རབ་བྱུང་འགྲོ་གི་ཡིན་གསུངས། དེ་འདྲས་ཞུས་འདུག་དེ་ནས་ཚུར་འབྲི་གུང་ལ་ཕེབས་ཡོང་དུས་དེ་ནས་འཇིག་རྟེན་མགོན་པོ་མ་མཇལ་རེད། དེ་ནས་འཇིག་རྟེན་མགོན་པོ་གིས་དབུ་ཁུམ་ཅིག་གནང་ར་བ། འོ་དེ་ད་ཐེངས་འབྲུག་པའི་དབུ་ཁུམ་གྱི་ཁོངས་འདྲ་བོ་དེ་ཁོང་ལ་ཐུག་འགྲོ་གི་འདུག་བ། དེ་ནས་འགྲོ་མགོན་ཁོང་མར་ཕེབས་ནས་ཚལ་གུང་ཐང་ནས་བླ་མ་ཞང་ལ་སྐུ་མདུན་ལ་དེ་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུས་ནས་འོ་དེ་འདྲས་ཅིག་གནང་ནས་དེ་ནས་ད་རབ་བྱུང་མཛད་ར་བ། དེ་ནས་མཛད་འཕྲིན་ཡང་ཆེན་པོ་བྱུང་སོང་རེད། དེ་ནས་ཁོང་སློབ་མ་མང་པོ་འདུས་ཡོང་དུས་ད་གངས་ཏི་སེ་ལ་ཅིག་ཕེབས་ཡག་གི་དགོངས་པ་འདྲ་བོ་དེ་ཐེངས་གཉིས་ཙམ་ཅིག་བཞེས་འདུག་བ། ངས་རྣམ་ཐར་ནང་ཀློག་ཡོང་དུས། དེ་འདྲ་གཉིས་སུ་མཇལ་སོང་། འོ་དེ་འདྲས་ཅིག་མཛད་རེད་དེ། དེ་ནས་སློབ་མ་གིས་ཤུགས་བཏབ་ནས་ད་མ་ཕེབས་རོགས་ཞེས་ཟེར་ནས་ད་གངས་རིན་པོ་ཆེ་ཕེབས་དགོས་མ་རེད། འདི་ན་བཞུགས་བསྡད་ན་ཟེར། དེ་ནས་ཡག་པོ་ཞིག་རེད་ཟེར། དེ་འདྲས་བསྡད་ནས་ཁོང་ཕེབས་ཐུབ་མི་འདུག་འོ་དེ་འདྲས་རེད་ཤག་ད་ད་ལྟ་ང་ཚོ་གངས་རི་ཆེན་པོ་དེ་ནས་ཏི་སེ་དང་མཚོ་ཆེན་མ་དྲོས་པ་དང་བཅས་པའི་གི་སྔོན་བྱུང་གི་ལོ་རྒྱུས་མདོར་བསྡུས་སུ་བརྗོད་པ་རབ་བྱེད་ཤེལ་དཀར་མེ་ལོང་ཟེར་ཡོད་རེད་བ། ད་ཡིག་ཆ་ཁུངས་དག་ཤོས་འདྲ་བོ་རེད། ད་གངས་རི་གི་དཀར་ཆག་ནང་ཆ་ཚང་ཤོས་འདྲ་བོ་དེ་ཆགས་བསྡད་ཀྱི་འདུག་ཟེར་གྱི་འདུག་དེང་སང་མངའ་རིས་ལོ་རྒྱུས་ཞིབ་འཇུག་བྱེད་མཁན་ད་བློ་གཟུ་བོར་གནས་པ་དེ་ཚོ་འོ་འདི་ལ་ཞེ་པོ་བརྩི་གི་རེད། འོ་དེ། དེ་ཡིན་དུས་འདི་གི་མངའ་རིས་ཀྱི་ཆོས་རྒྱལ་དེ་ཚོ་གི་མཛད་པ་རླབས་ཆེན་མང་པོ་ཞེ་པོ་ཅིག་དེ་ནང་འཁོད་བཞག་འདུག་ཟེར་གི་རེད། ཡིག་ཆ་འདིའི་ནང་ལ། ལྷག་པར་དུ་དེ་ནས་ཡ་རྩེ་རྒྱལ་པོ་གི་སྐོར་དེ་ཚོ་ཡང་ཡག་པོ་ཞེ་པོ་གསལ་བཞག་འདུག་གཞན་ཡིག་ཆ་གཞན་དག་ནང་རྙེད་ཀྱི་མི་འདུག་ཟེར་གི། གི་འདུག་བ། འོ་དེ་རེད། ད་འདིའི་ནང་ལོགས་ལ་ག་འདྲས་འཁོད་ཡོད་རེད་ཟེར་ན། འགྲོ་མགོན་གཙང་པ་རྒྱ་རས་དེ་ཡར་མངའ་རིས་ཕེབས་པའི་སྐད་ཆ་ཅིག་ཡོང་གི་ཡོད་རེད་དེ། འོ་གླིང་སྲས་དེ་ཉིད་ཀྱིས་དེ་ནས་སློབ་མ་རྗེ་འབྲུག་པ་རྒྱ་རས་པ་ཡེ་ཤེས་རྡོ་རྗེ་ལ་བཀའ་སྩལ་བ་རེད་ཟེར། དེ་ནས་རྒྱ་རས་པའི་བླ་མའི་བཀའ་བཞིན་ཏི་སེར་བྱོན་ནས་མ་སྨད་ཀྱི་གནས་སུ་ཕེབས་དུས། དེ་ནས་འོད་གསལ་གྱི་ངང་ནས་དེ་ནས་ཏི་སེའི་གངས་ལ་མ་ཕམ་གྱི་སྐུར་པ་དེ་ཚོ་གསལ་བར་གཟིགས་ནས། དེ་ནས་གནས་ཐོག་གི་མགུར་གསུངས་ཡོད་རེད། འོ་དེ་འདྲས་འཁོད་འདུག་བ། དེ་ནས་ཏི་སེའི་སྒྲུབ་གནས་ཕལ་ཆེ་བ་ཞབས་ཀྱིས་བཅགས་ནས་བཀའ་བརྒྱུད་ཀྱི་བསྟན་པ་དར་བའི་རྟེན་འབྲེལ་བསྒྲིགས་པར་མཛད་དོ་ཟེར། འོ་དེ་འཁོད་ཡོད་རེད། དེ་ནས་ཁོང་གི་གསུང་སྐོར་ཚིག་སྐབས་དེ་ནས་ཡང་འགྲོ་ཁོང་གི་གསུང་ཅིག་ཡོང་གི་ཡོད་རེད། གཙང་པ་རྒྱ་རས། དེ་ནས་སྐོར་ལམ་གྱི་གནས་བཤད་རྣམས་སུ་ཡང་འགྲོ་མགོན་གཙང་པ་རྒྱ་རས་ཀྱི་ཞབས་ཕྱི་ཟེར་བ་དེ་ཡོང་གི་འདུག་ད་དེ་འདིའི་གོང་གི་དཀར་ཆག་སྔ་མ་དེ་འདྲའི་ནང་ལོགས་ལ་ཕལ་ཆེར་དེ་འདྲའི་ཅིག་འཁོད་དེ་ཡོད་ས་རེད་བ། ད་དེ་ཅིག་ང་རང་ངོས་ནས་བྱས་ན་དེ་ཕལ་ཆེར་མ་དག་རྒྱུན་འབྱམས་འདྲ་བོ་ཅིག་འཁོད་སོང་མེད་འགྲོ་བསམ་གྱི་འདུག་འགྲོ་མགོན་གཙང་པ་རྒྱ་རས་རྣམ་ཐར་ཁ་ཤས་མཇལ་བ་ཡིན་ཏེ། ཏི་སེ་ལ་ཕེབས་གྲབས་ཕེབས་གྲབས་འདྲ་བོ་ཅིག་བྱས་པ་མ་གཏོགས་དངོས་སུ་ཕེབས་པ་མཇལ་མ་སོང་། ཡིན་ན་ཡང་ད་དེ་རྣམ་ཐར་གཅིག་གི་ནང་ལ་མེད་པ་ཙམ་གྱིས་རྣམ་ཐར་རྩ་བ་ནས་ཡོད་མ་རེད་ཟེར་ལབ་ཐབས་མི་འདུག་ད་ཡིག་ཆ་དེ་རྩོམ་སྒྲིག་གནང་མཁན་སློབ་མ་ཡིན་ན་འདྲ། བླ་མ་སོ་སོ་གི་རང་རྣམ་ཡིན་ན་འདྲ། དེ་རྩ་བའི་ཆ་ནས་རྣམ་ཐར་ཆ་ཚང་འདྲ་བོ་བཤད་ཡོང་གི་རེད་དེ། ཡིན་ན་དེའི་ནང་ལ་ཡང་བརྗོད་བྱ་གཙོ་བོ་གཙོ་བོ་འདྲ་བོ་ཅིག་ཁ་ཕྱོགས་ས་འདྲ་བོ་ཅིག་ཁ་ཤས་ཀྱིས་སྒོམ་སྒྲུབ་ཀྱི་ཐོག་ནས། ཁ་ཤས་ཀྱིས་ཏིང་ངེ་འཛིན་གྱི་ཐོག་ནས། ཁ་ཤས་ཀྱིས་ཐོས་བསམ་གྱི་ཐོག་ནས། ཁ་ཤས་ཀྱིས་སློབ་མ་སྦྱང་ཚུལ་གྱི་ཐོག་ནས། འོ་ད་དེ་གི་ཁ་ཕྱོགས་ས་འདྲ་བོ་དེ་མ་འདྲ་མ་འདྲ་ཡིན་དུས་དེ་ན་གསལ་ཆ་ཡོད་མེད། འོ་དེ་ཁྱད་པར་དེ་ཏན་ཏན་ཡོད་རེད། ད་ང་ཚོ་དེ་ལོ་རྒྱུས་དོ་སྣང་གནང་མཁན་ཅིག་ཡིན་ན། ད་འདི་ནང་ལ་འདུག་འདི་ནང་ལ་མི་འདུག་ཟེར་འདྲ་བོ། འདི་ནང་ལ་མི་འདུག་འདི་རྫུན་མ་རེད་འདྲ་བོ་དེ་འདྲའི་ལབ་ཡ་དཀའ་ལས་ཁག་པོ་ཡིན་ས་རེད། གཅིག་ནང་མ་འཁོད་པ་ནི་གཅིག་ནང་འཁོད་ཡོང་པ་དེ་འདྲ་ཡོང་གི་འདུག་དེ་གཅིག་ལས་གཅིག་ཡང་འདི་ཁ་གསལ་རུ་ཡོང་ས། འདིའི་སྐབས་སུ་དེ་ནི་སྒྲུབ་གནས་སྐོར་ནང་ལོགས་འདི་སྐབས་དེ་སྒྲུབ་གནས་ཁ་གསལ་ས་ཡོད་ས། འདིའི་སྐབས་སུ་ཡང་སློབ་མའི་སྐོར་དེ་ཁ་གསལ་བ་ཡོད་ས། འདིའི་སྐབས་དེ་ནི་མགུར་གྱི་སྐོར་ཁ་གསལ་བ་ཡོད་ས། འོ་འདིའི་སྐོར་ལ་ཡང་ཐུགས་དམ་གྱི་སྐོར་ཁ་གསལ་ས་ཡོད་པ། དེ་ཁོ་ག་ནང་ག་ནང་ཅིག་གཙོ་བོ་འདྲ་བོ་དེ་གཙོར་མཐོང་མཛད་མ་མཛད་དེར་ཡོད་རེད་བ། ད་རྩོམ་པ་པོ་གི་རྩོམ་པའི་གི་ཁ་ཕྱོགས་འདྲ་བོ། བཀའ་བསྡུ་འདྲ་བོ་མཛད་མཁན་དེ་ཚོ་གིས་ཡང་དེ་དགོངས་པ་འདྲ་བོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་མ་གཏོགས་ཡིག་ཆ་གཅིག་གཞིར་བཞག་བྱས་ནས་ད་ག་རང་རེད་ད་ག་རང་མ་རེད་ཟེར་ན་ཡང་ད་ལྟ་འདྲ་བོ་བསྡད་ཀྱི་མེད་པ་འདྲ། འོ་དེ་འདྲས་ཅིག་རེད། ད་དེ་ནས་ལོ་རྒྱུས་དངོས་གཞིའི་ཐོག་ནས་མང་ཅིག་ཤོད་པ་ཡིན་ན། ད་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་སློབ་བརྒྱུད་ཀྱི་ནང་ལོགས་ལ་ད་གངས་ཏི་སེ་དང་མཚོ་མ་ཕམ་སྒྲུབ་གནས་མཛད་པ་པོ་དེ་གདོང་དྲུག་གི་བསྟན་པའི་ད་མངའ་བདག་འོ་རྒྱལ་བ་རྒོད་ཚང་པ་མགོན་པོ་རྡོ་རྗེ། འོ་དེ་ཁོང་ཆགས་བསྡད་ཀྱི་འདུག་དེ་འདྲས་ཅིག་རེད་ཤག་ད་ལོ་རྒྱུས་ངོ་མ་བྱས་ན། ཁོང་ལྷོ་བྲག་གི་དོ་ལོ་ཆུ་ཆུང་གི་བྲག་ཟེར་ས་དེ་ནང་ལ་དེ་ནས་སྐུ་འཁྲུངས། དེ་འཁྲུངས་ཡ་དེ་རབ་བྱུང་3་པ་དེ་ས་བྱ་རེད་འདུག་བ། སྤྱི་ལོ་1189་ལོ་དེ་འདྲའི་འཁྲུངས་འདུག་བ། དོ་ལོ་ཆུང་ཟེར་ཡ་དེ་ད་དེ་སྔོན་མ་ཡིན་ན་ལྡེའུ་གཞུང་ཟེར་ཡ་ཅིག་འདུག་བ། ལྡེའུ་གཞུང་དེ་སྒྲ་འགྱུར་ཟིན་ས་རེད། དེ་བཙན་པོ་གི་བཀའ་གཙིགས་དེ་བྲག་བརྐོས་དེ་ཚོ་ནང་ལ་ལྡེའུ་གཞུང་ཟེར་དེ་ཡོང་གི་འདུག་འོ་དེ་ད་ལྟ་དཔེ་སྒྲ་འགྱུར་ནས་དོ་ལོ་ཆུང་ཟེར་ལབ་བསྡད་ཀྱི་འདུག་འོ་དེ་ན་འཁྲུངས། ད་དགུང་ལོ་70་ལ་དེ་ནས་བར་འབྲོག་རྡོ་རྗེ་གླིང་དགོངས་པ་རྫོགས་སོང་རེད། ད་དེ་དུས་ལོ་ཁམས་འདྲ་བོ་བྱས་ན་ས་རྟ། འོ་དེ་ཆགས་ས་རེད། སྤྱི་ལོ་བྱས་ན་1258་ལོར། འོ་ད་དེ་འདྲས་རེད། ད་ཁོང་ཆུང་དུས་ནས་དེ་ནས་འགྲོ་མགོན་གཙང་པ་རྒྱ་རས་མཚན་དེ་ཚོ་ཐོས་ནས། དགོན་པ་ར་ལུང་གི་གཙང་པ་རྒྱ་རས་ལ་ཚེ་འདི་ཕྱི་གཉིས་ཀྱི་བདེ་ལེགས་ཡོད། དེ་འདྲས་ཀྱི་གླུ་བ་དེ་འདྲས་ཀྱི་ངག་ལ་དེ་འདྲས་གསན་ནས། ཁོང་ཡང་དེ་འདྲས་ཆུང་དུས་ནས་དཔེ་གླུ་བ་དེ་འདྲས་རེད་འདུག་པ། ཞིག་མཛད་ནས་གླུ་བ་གི་སྣེ་ཁྲིད་མཁན་འདྲ་བོ་མཛད་ནས་དཔེ་གླུ་མཁས་པོ། འོ་དེ་འདྲས་ཅིག་རེད་འདུག་དེ་ནས་ཁོང་རིམ་པས་རིམ་པས་ཀྱི་ཆོས་སྒོ་ལ་ཞུགས་ནས་དེ་ནས་བླ་མ་མང་པོ་བསྟེན་པ་རེད། དེ་གཙོ་བོ་འདྲ་བོ་དེ་འགྲོ་མགོན་གཙང་པ་རྒྱ་རས། འོ་སློབ་མ་ཆགས་སོང་རེད། དེ་ཡིན་དུས་འགྲོ་མགོན་གཙང་པ་རྒྱ་རས་ཀྱི་སློབ་མ་གཙོ་བོ་དྲུག་གི་གྲས་རེད། ད་དང་པོ་བྱས་པ་སྤ་འཆང་གཉིས། བར་དུ་བྱས་པ་རྒྱ་འདྲེ་གཉིས། ཐ་མར་བྱས་པ་ལོ་ཁོས་གཉིས་ཟེར་དུས། འོ་དེ་ལོ་ཁོས་གཉིས་ཀྱི་ཡ་གྱལ་ལོ་རས་པ་དང་རྒོད་ཚང་པ་གཉིས། འོ་དེ་ལོ་ཁོས་གཉིས། དེང་སང་གི་འབྲུག་པ་བཀའ་བརྒྱུད་ཀྱི་བཤད་ཡོང་དུས་དེ་ནས་འགྲོ་མགོན་གཙང་པ་རྒྱ་རས་བྱས། སློབ་མ་དེ་ལོ་ཁོས་གཉིས་དེ་གཙོ་བོ་འདྲ་བོ་ཞིག་ཡབ་སྲས་གསུམ། འོ་དེ་བཞག་གནང་གི་འདུག་འོ་དེ་འདྲས་ཅིག་རེད། ད་ཁོང་དཔེ་གདོང་དྲུག་གི་ཐོག་ནས་ཁོང་གི་སྟོད་ཕྱོགས་ལ་འབྲུག་པ་བཀའ་བརྒྱུད་བསྟན་པ་ཞེ་པོ་ཅིག་སྤེལ་སོང་དུས་དེ་ནས་གདོང་དྲུག་འོ་དེ་ཆགས་བསྡད་ཀྱི་འདུག་དེ་རྗེས་འགྲོ་མགོན་སྐྱོབ་པ་རིན་པོ་ཆེ་ཡང་ཁོང་གི་རྩ་བའི་བླ་མ་གཅིག་འཛིན་བསྡད་ཀྱི་འདུག་འོ་དེ་ཞོར་ནས་འཕྲོས་སོང་རེད། འགྲོ་མགོན་གཙང་པ་རྒྱ་རས་ཡིན་ན་འཇིག་རྟེན་མགོན་པོར་གཏུགས་མྱོང་འདུག་བ། ད་ལོ་རྒྱུས་དེ་ལོ་རྒྱུས་རང་རེད། ད་ག་རང་བཞག་དགོས་རེད། ད་འགྲོ་མགོན་གཙང་པ་རྒྱ་རས་ལ་དཔེ་བཀའ་བརྒྱུད་ཀྱི་གཞུང་སྐོར་ཐམས་ཅད་ནོས། ནོས་པ་ཙམ་མ་ཟད་པའི་ད་དངོས་སུ་གི་སྒོམ་སྒྲུབ་བྱས་ན་དཔེ་སྡུག་རུས་ཚ་པོ་ཞེ་པོ་ཅིག་རེད་འདུག་བ། ད་ཁོང་གི་དམ་བཅའ་དེ་ཚོ་ལ་བལྟས་པ་ཡིན་ན་ཧང་སང་ཡ་རེད། ད་ཁོང་དགུང་ལོ་23་ལ་དེ་ནས་འགྲོ་མགོན་གཙང་པ་རྒྱ་རས་དེ་དགོངས་པ་མྱ་ངན་ལས་འདས་སོང་རེད་འདུག་དེ་མྱ་ངན་ལས་འདས་སོང་བའི་རྗེས་ལ་དེ་ནས་ཁོང་ལྷོ་བྲག་མཁར་ཆུ་ལ་ཕེབས་ནས། འོ་ལོ་གསུམ་དེ་ནས་ལྷོ་བྲག་མཁར་ཆུ་ལ་བསྒོམས་ནས། དེ་ནས་དགུང་ལོ་25་ལ་ཨ་ནི་གངས་རིན་པོ་ཆེ་ལ་ཕེབས་འདུག་ཕེབས་ཡ་དུས་ཚོད་འདྲ་བོ་བྱས་ན་དགུང་ལོ་25། ཨ་ནི་གངས་རིན་པོ་ཆེ་དེ་ནས་བཞུགས་ནས་དེ་ནས་མར་ད་ལྟ་པེ་ཏ་པུ་རི་ལ་ཕེབས་འདུག་པེ་ཏ་པུ་རི་ལ་བྱས་དེ་ནས་མར་གར་ཞ་དེ་ཚོ་བརྒྱུད་ནས་ཛ་ལན་དྷ་ར་ཨོ་རྒྱན་ཡུལ་ལ་ཕེབས་རེད། ད་བསྟན་པ་ཕྱི་དར་གྱི་སྐབས་སུ་ཟེར་དགོས་རེད། ང་ཚོ་ལོ་རྒྱུས་ཐོག་ལ་བྱས་ན་ཨོ་རྒྱན་ཡུལ་ལ་ཕེབས་མཁན། ཡུལ་24ས་ཆ་ཁ་ཤས་ལ་ཕེབས་ཐུབ་མཁན་ཐོག་མ་འདྲ་བོ་དེ་ཁོང་ཆགས་བསྡད་ཀྱི་འདུག་ད་དེ་ཡུལ་ཆེན་དེ་ཚོ་འགྲོ་ཡ་དེ་ད་དེ་གསང་སྔགས་ཀྱི་སྤྱོད་པ་དང་འབྲེལ་ནས་ཉིན་གཅིག་མིན་གཉིས་ཡུལ་ཆེན་ལ་འགྲོ་དགོས་རེད་ཟེར་ཡོད་རེད་པ། འོ་དེ་འདྲས་ཀྱི་ཐོག་ནས་ཁོང་གནས་དེ་ཚོ་ལ་ཕེབས་སོང་རེད། དེ་སོང་བ་རེད། དེ་ནས་ཁོང་པེ་ཏ་པུ་རི་ལ་ཕེབས་དུས་དེ་ན་དབང་ཕྱུག་གི་དེ་འདུག་རྟགས་འདུག་གསུངས་བཞག་རེད། ད་དེ་ཡུལ་24་ཚང་མ་ལ་དེ་དབང་ཕྱུག་ཡབ་ཡུམ་གྱི་རྟགས་དེ་ཡོད་རེད་པ། ད་དེང་སང་པེ་ཏ་པུ་རི་ལ་དེ་ཤེས་ཡ་ཞེ་དྲག་མེད་པ་ཆགས་བསྡད་ནོ་དེ་འདྲ་འདུག་གསུངས་ཤག་ འོ་དེ་འདྲས་དེ་ནི་དེ་ནས་ལོ་4་ཟེར་དེ་འདྲས་མར་འགོར་གནང་འདུག་འོ་དེ་འདྲས་ཞིག་བྱུང་འདུག་དེ་ནས་དགུང་ལོ་29་ལ་མར་ཕ་ཡུལ་ཕྱོགས་ལ་ཕ་མ་ལྷ་སྐབས་ལ་ཕེབས་ནས་དེ་ན་ལོ་གསུམ་བླ་མ་སྒྲུབ་པ་གནང་། དེ་ནས་དགུང་ལོ་32་ལ་ཡང་ཙཱ་རིར་ལོ་གསུམ་བཞུགས། ད་ཙཱ་རི་ལ་ཡང་ཁོང་སྐུ་ལས་མང་པོ་ཞེ་པོ་བརྒྱབ་ནས་སྒོམ་ཆེན་ཚང་མ་གི་དོགས་འདྲི་དབོར་མཁན་བྱས་ནས་བསྡད་ཡོད་རེད་བ། དེ་ནས་དགུང་ལོ་36་ལ་དེ་ནས་རྒྱལ་གྱི་ཤེས་རིག་ལ་ཕྱོགས་ནས་ཁྱུང་མཁར་དུ་ཡང་མཁར་ལ་བཞུགས། དེ་ནས་དགུང་ལོ་38་ལ་རྒོད་ཚང་ལ་བཞུགས་ནས་དེ་ནས་ལོ་7་ཙམ་བཞུགས་འདུག་བ། ཕལ་ཆེར་བདུན་ནས་བརྒྱད། དེ་ནས་རྒྱལ་བ་རྒོད་ཚང་པ་ཟེར་མཚན་དེ་ད་དེ་ནས་ཐོགས། དེ་ནས་45་ནས་དེ་ནས་སྟེང་འགྲོ་ལ་བྱོན་ནས། འོ་དེ་ནས་འགྲོ་སྟངས་འདྲ་བོ་དེ་གཡས་གཡོན་རྐྱང་རྐྱང་ལ་བསྐྱངས་སོང་དུས་དེ་ནས་ས་ཕྱོགས་འདྲ་བོ་སྟོད་ལ་ཡིན་དུས་སྟོད་འབྲུག་ཟེར། འོ་དེ་བྱུང་སོང་རེད་ཤག་དེ་ཞོར་ནས་འཕྲོས་སོང་རེད། ད་དེ་ནས་ཁོང་གངས་རིན་པོ་ཆེ་ལ་ཕེབས་དུས་མཆེད་གྲོགས་ཁ་ཤས་དང་མཉམ་དུ་ཕེབས། དེ་ནས་ཡར་མཚོ་མ་ཕམ་ལ་ཕེབས། མ་ཕམ་འགྲམ་ལ་ཕེབས། དེ་ནས་ཁོང་རྣམ་པ་སྤུ་རང་ལ་སློང་མོ་རྒྱག་པར་ཕེབས་སོང་མཉམ་དེ་ནས་ཡར་ཕེབས་ཡོང་རེད། དེ་ཕེབས་ཡོང་དུས་དེ་ནས་གངས་རིན་པོ་ཆེ་ལ་ཁོང་ཚོ་ཕེབས་ཡོང་པའི་སྐབས་ཀྱི་དེ་ནས་ཁོང་གི་རྣམ་ཐར་ནང་ལ་ད་གངས་རིན་པོ་ཆེ་གི་གནས་ཀྱི་བཀོད་པ་འོ་ད་དེ་ཚོ་གསལ་པོ་ཞེ་པོ་ཅིག་འཁོད་གནང་འདུག་སྟེ། དེ་ནས་གངས་ཏི་སེར་ཕེབས་དུས་གྲོགས་མཆེད་བཞི་པོ་དེ་ཚོ་ཁོང་ཚོ་གོས་གཡབས་ནས། ཟླ་བ་གསུམ་གསུམ་དེ་ནས་སྒྲུབ་རྒྱག་བྱས་ནས་དེའི་བསོད་སྙོམས་དེ་སྤུ་རང་གི་ཁོང་གི་དེ་ཕུག་པ་དེ། དེ་ནས་ཕུག་པ་དེ་འདྲ་རྐྱང་རྐྱང་ལ་བསྡད་དགོས་རེད་བ། དེ་འབྲི་གུང་སྒོམ་ཆེན་གཅིག་ལ་ཚོ་ཕུག་པ་ཅིག་ཨེ་རག་བསྡད་ནས་དེ་ནས་མ་རག་ནས་དེ་ནས་ཡར་ཏི་སེ་གི་མཆོད་རྟེན་ཁོང་གསེང་ལ་ཞོགས་པ་ཡིན་སོང་། དེ་མཆོད་རྟེན་ཁོང་གསེང་དེ་རྗེ་བཙུན་རིན་པོ་ཆེ་གི་བོང་བུར་གནང་བར་ཟེར་གྱི་བ་འོ་དེ་རེད། ད་ལྟ་རྒྱང་གྲགས་དགོན་པའི་མར་ལུང་པའི་མདོག་གི་སྣ་དེ་རེད་བ། འོ་ད་དེ་ཁོང་གི་སྒྲུབ་གནས་རེད་འདུག་བ། དེ་སྤྱིར་བཏང་གི་ལོ་རྒྱུས་ཐོག་ནས་ཤེས་དགོས་ཀྱི་རེད། འབྲོག་པ་ཅིག་ཡིན་ན། དེ་གནས་འཕྲིན་འདྲ་བོ་ཞུ་དགོས་ས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་རྟོགས་པའི་སྣང་བ་ཙམ་གྱིས་མ་ཤོང་ཟེར། དེ་གནས་ཀྱི་བྱིན་རླབས་ཡིན་པ་འདུག་ཟེར། ད་གངས་ཏི་སེ་དེ་ག་འདྲ་ཡོད་རེད་ཟེར་ན། དེ་ནས་གསང་སྔགས་དབང་དུ་བྱས་ནས་ཡུལ་24གྱི་གནས་གསུང་གི་འཁོར་ལོ་ཧི་མ་ལ་ཡ་བྱ་བ་དེ་རེད་གསུངས། འོ་དེ་གསང་སྔགས་ཀྱི་སྐབས་སུ་ཡིན་ན་ཧི་མ་ལ་ཡ་དེ་གངས་རིན་པོ་ཆེ་ལ་གོ་དགོས་པ། མདོ་དང་དེ་འདྲའི་སྐབས་སུ་ཡིན་ན་ཧི་མ་ལ་ཡ་དེ་ད་ལྟ་རི་བོ་གངས་ཅན་དེ་ལ་གོ་དགོས་ཀྱི་རེད་ཟེར་ཁ་སང་ཞུས་ཡིན་པ། འོ་འདྲའི་ཁྱད་པར་ཅིག་ཡོང་གི་འདུག་དེ་ནས་ཕྱི་ཀྲི་ཡའི་ལྷ་ཚོགས་སུ་ཡོད་པ། དེ་ནས་ནང་གསང་སྔགས་ཀྱི་ལྷ་ཚོགས་སུ་ཡོད་པ། དེ་ཡང་བཅོམ་ལྡན་འདས་དེ་ནས་བདེ་མཆོག་གི་ལྷ་ཚོགས་རྣམ་གཞག་མ་བསྡུས་པར་བཞུགས་བསྡད་རེད་ཟེར། གྲུབ་ཆེན་བདེ་མཆོག་60་གི་དཀྱིལ་འཁོར་དེ་ཚོ་ད་རང་ཁྲ་ལྷམ་མེ་འདྲ་ཞིག་བཞུགས་བསྡད་ཡོད་རེད། གངས་ཀྱི་རྩེ་མོ་ན་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་བཞུགས་པ། འོ་དེ་དེ་ནས་ལྷ་དར་རྫོང་གསུམ་པོ་དེ། ལྷ་ལུང་དར་ལུང་རྫོང་གསུམ་པོ་དེ་དབུ་རྩེ་དང་སྐོར་ཁང་གི་ཚུལ་དུ་ཡོད་རེད། དེ་གསུམ་པོ་དེ་རྣམ་ཐར་སྒོ་གསུམ་མཚོན་གྱི་ཡོད་རེད། གསུམ་དེ་རྣམ་ཐར་སྒོ་གསུམ་ཟེར་ཡོད་རེད་བ། ང་ཚོ་ཕར་ཕྱིན་གྱི་དགོངས་པ་རེད་བ། རྣམ་ཐར་སྒོ་གསུམ། སྟོང་པ་ཉིད། མཚན་མ་མེད་པ། སྨོན་པ་མེད་པ་ཟེར། ད་ཆོས་ཐམས་ཅད་ཀྱི་གནད་འགག་ཏིག་ཏིག་རེད་བ། ང་ཚོ་ཕྱག་རྒྱ་ཆེན་པོ། དབུ་མ་ཆེན་པོ། རྫོགས་པ་ཆེན་པོ་ག་རེ་བཤད་ན་ཡང་དེ་གི་གནས་ལུགས་ཁོང་དུ་ཆུད་དགོས་ཀྱི་ཡོད་རེད་བ། འོ་དེར་ཡང་བསྐྱར་དུ་ན་ལྷ་ནས་དེ་ནས་འགྲོ་བ་ཀུན་ལ་རྒྱུ། དེ་ལྷ་ལུང་དེ་རྫོང་ནི་བྱང་ཆུབ་ཆེན་པོ་རྫོང་། རྫོང་ལུང་དེ་ཤར་ཕྱོགས་དེ་རེད་བ། རྫུ་འཕྲུལ་ཕུག་ཡོད་ས། དར་ནི་འཕྲིན་ལས་མཐའ་དག་དར་ཟེར། ད་ལྟ་གངས་རིན་པོ་ཆེ་སྐུ་མདུན་ལ་ཡང་གསེར་གདུང་13་འགྲོ་ས། རྒྱང་གྲགས་དང་གསེར་ལུང་ཡོད་ས་དེ་རེད་བ། འོ་དེ་འདྲ་ཟེར་སྲོལ་ཡོད་རེད། ད་མདོའི་དབང་དུ་བྱས་ན་དེ་ཏོག་སྲུང་ནི་རི་རྒྱལ་པོ། དེ་ནས་ཏི་སེ་དང་བཅས་པ། འོ་དེ་བཤད་ཡོད་རེད། རི་དེ་ཤར་ཕྱོགས་ནས་དེ་ནས་མདོ་ལས་བཤད་པའི་ཆུ་ཤིང་དཔག་ཚད་50་ལྡན་པའི་མཚོ། འོ་དེ་ཡོད་རེད། ད་ལྟ་མཚོ་མ་ཕམ། འོ་དེ་ནི་རྟ་མཆོག་གི་ཁ་ནས་འབབ་པའི་ཆུ་ཡོད་རེད། ལྷོ་ཕྱོགས། འོ་མ་དྲོས་པ། དེ་ནས་དཔེ་བཻ་ཌཱུརྱ་མཎྜལ་བཀོད་པ་ལྟ་བུ། དེ་མདོ་ལས་རི་ནག་པོ་དགུ་བཤད་པའི་དེ་ནི་མེ་མོ་ནག་ཉེ། དེ་ཁ་ཅིག་གིས་རི་ནག་པོ་དགུ་ལ་བཤད་ཡོད་ས་རེད་བ། དེ་མེ་མོ་ནག་ཉེ་དེ་གངས་རི་རེད་བ། དེ་ནས་རི་སྤོས་ངད་ལྡང་རེད། མེ་མོ་ནག་ཞེས་དེ། དེ་ནས་གླང་པོ་ཆེའི་ཁ་ནས་འབབ་པའི་ཆུ་བོ། འཛམ་བུ་ཆུ་བོ་གསེར་གྱི་ཟམ་པ་འཛུགས་པ་ལྟ་བུ། ནི་རྒྱུད་ལས་བཤད་པའི་གི་དེ་ནི་ལམ་པ་ག་འབྲིང་བོ་ཉིད་ཅེས་པའི་དེ་ནི་གནས་དེ་ད་ལྟ་ལང་ཀ་མཚོ་དེ་རེད། དེ་ནི་ལྷོ་ནུབ་ན་དེ་ནི་ཏོག་སྲུང་ནས་བཤད་པའི་རི་རྒྱལ་པོ་རྩེ་བརྒྱད། རྗེ་བཙུན་སྒྲོལ་མའི་གཞུང་ནས་གསེར་རི་རྩེ་བརྒྱད། རྨ་བྱའི་ཁ་ནས་འབབ་པའི་ཆུ་ཡོད་རེད། དེ་ནས་ནུབ་ཕྱོགས་ནས་རྒྱུད་ལས་བཤད་པའི་གི་དེ་ནི་སྐུའི་འཁོར་ལོ་དང་པེ་ཏ་པུ་རི་མཚན་མ་ཉིད་ཅེས་པའི་དེ་གནས་དེ་ཡོད་རེད། བྱང་ཕྱོགས་ན་མདོ་རྒྱུད་ནས་བཤད་པའི་གངས་རི་མང་པོ། ད་དེ་ཏོག་སྲུང་དང་ད་ལྟ་རྨ་བྱ་ཆེན་མོ་གི་གཟུངས་དེ་ཚོ་ན་རི་མང་པོ་ཞིག་བཤད་ཡོད་རེད་བ། དེ་གངས་ཏི་སེ་ཕན་ཆད་ལ་གངས་རི་གཅིག་གཅིག་ཡོད། གངས་རི་གཉིས་གཉིས་ཡོད། དེ་ཚོ་ཚང་མ་འདི་ཕྱོགས་ལ་ངོས་བཟུང་འདུག་བ། དེ་ནས་སེང་གེའི་ཁ་ནས་འབབ་པའི་ཆུ་བོ་ཡོད་རེད་ཟེར་ཏེ་ཆུ་བཤད་དེ་ཏག་ཏག་ངོས་འཛིན་གནང་གི་འདུག་བ། འོ་མཚོ་མ་དྲོས་དང་དེ་ནས། ད་ལྷོའི་སྨད་ནང་ཉིད་ནས་དེ་ནི་དགྲ་བཅོམ་པའི་ཉི་མ་གུང་ཤར་བ། འོ་ནུབ་ཕྱོགས་ཀྱི་རི་བོ་རྩེ་བརྒྱད་ན་རྗེ་བཙུན་སྒྲོལ་མ་བཞུགས་པ། ད་གཞན་ཡང་དེ་ནི་དཔེ་སངས་རྒྱས་འོད་སྲུང་གི་མཆོད་རྟེན་འཁོར་ལོ་ཅན་བྱ་བ་རྟེན་ངོ་མཚར་ཅན་བཞུགས་སོང་བ་རེད། ད་འདི་ཕྱིས་སུ་དཀར་ཆག་ནང་ལ་གསལ་ཡོང་གི་མི་འདུག་བ། འདི་གནད་འགག་ཆེན་པོ་ཅིག་ཡོད་ས་རེད། ད་དར་གྱི་ཕུ་ན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གདན་ཕབ་པ། དེ་ནི་དགྲ་བཅོམ་པའི་500་གི་བཞུགས་གནས་ཡོད་རེད། སེང་གེའི་ཁྱམས་སུ་དགའ་ལྡན་གྱི་ལྷ་རྣམས་ཀྱིས་ཆོས་ཞུས་ནས། བཀྲ་ཤིས་ཀྱི་ཤིང་འབྲས་ཀྱི་གནས་སུ་དེ་ནི་སངས་རྒྱས་ཀྱི་གུར་བཏབ་ནས་བཞུགས་ཤིང་། བར་བསྐལ་གྱི་ཐང་ལ་དཔའ་བོ་མཁའ་འགྲོ་སྤྲིན་བཞིན་དུ་འདུ་བ། མཚོ་མ་ཕམ་བྱ་བ་དེ་དཀྱིལ་འཁོར་གྱི་ལྷ་ཚོགས་སུ་བཞུགས་པ། གེ་པ་གསེར་གྱི་བྱ་ཞབས་ན་དེ་ཀླུའི་རྒྱལ་པོ་མ་དྲོས་པ་བཞུགས་པ་རེད། དེ་ལྟ་བུའི་ཡོན་ཏན་བསམ་གྱིས་མི་ཁྱབ་པ་གནས་མཆོག་དམ་པར་གྱུར་པ་གངས་ཏི་སེ་ཞེས་བྱ་བ་རྣལ་འབྱོར་གྱི་དབང་ཕྱུག་རྣམས་ཀྱི་གྲུབ་པ་ཐོབ་པའི་གནས་དེར་ཟེར། དེ་ནི་གནས་ཀྱི་བཀོད་པ་དེ་ཚོ་ཞིབ་པོ་ཞིག་གསུངས་བཞག་པ་རེད། འོ་དེ་རེད། དེ་ནས་ད། ཁོང་གིས་དེ་སྐབས་སུ་ཐོག་མར་བཞུགས་ས་འདྲ་བོ་དེ་འདི་རེད་དོ། མཚོ་མ་ཕམ་གྱི་ནུབ་ངོས་ཀྱི་འགོ་ཚུགས་ཕུག་ཟེར་དེ་ལ་བཞུགས་ནས། དེ་ནས་སྒྲུབ་པ་འདྲ་བོ་མཛད་ཡོད་ས་རེད་པ། དེ་ཡིན་དུས་དེ་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་འགོ་ཚུགས་ས་ཡིན་དུས་འགོ་ཚུགས་སུ་ཐོབ་པ་ཡིན་ཟེར་ཡོང་འདུག་བ། དེ་ནས་གངས་རིན་པོ་ཆེ་ལ་བཞུགས་པའི་སྐབས་སུ་དེ་ནས་འབྲི་ར་ཕུག་དེ་ན་བཞུགས་ཡོད་རེད་དོ། དེ་ནས་ཁོང་གི་སྒྲུབ་གནས་གལ་ཆེ་ཤོས་ཅིག་དེའི་ཁ་ཤས་ནང་འབྲི་ར་ཟེར་འདུག་ཁ་ཤས་ནང་འབྲི་རི་ཟེར་འདུག་རི་ཟེར་བྲིས་བཞག་འདུག་དེ་ཁྱད་པར་ཅིག་འདུག་པེ་ཏ་པུ་རི་ལ་ཡང་ཁོང་གིས་བསྡད་འདུག་འོ་སྒྲུབ་ཕུག་བྱས་དེ་འདྲས་ཀྱི། ཕྱག་དང་ཞབས་ཀྱི་རྗེས་ཟེར་གོ་མ་རེད། ཨོ་དེ་འདྲས་མ་རྐང་པའི་ལག་གི་རྗེས་དེ་འདྲས་ཡོད་ཟེར་སི་ཏུ་པཎ་ཆེན་གྱི་རང་རྣམ་ནང་ལོགས་ལ་གསལ་ཡོང་གི་འདུག་བ། ད་དེ་འདྲས་ལ་བརྟེན་ནས་ ད་དེ་ནས་ཁོང་གི་སློབ་བརྒྱུད་དང་བཅས་པའི་རིམ་པས་རིམ་པས་ཀྱི་ཡ་ད་འབྲུག་པ་སྟོང་ཕྲུག་གི་སློབ་མ་དེ་འདྲ་ཡ་གངས་རི་ལ་ཕེབས་ཡ་དེ་ནས་ཤུགས་ཆེ་རུ་ཆེ་རུ་འདྲ་བོ། འོ་ད་དེ་འདྲ་ཕྱིན་པ་ཅིག་རེད་འདུག་ཐོག་མར་འདྲ་བོ་དེ་རྒོད་ཚང་པ་ལ་ཐུག་བསྡད་ཀྱི་འདུག་ད་དེའི་རྗེས་ལ་དེ་ནས་རྒོད་ཚང་པའི་གི་ཡང་ཐུགས་སྲས་ཆེན་པོ་བརྟུལ་ཞུགས་རང་དང་མཉམ་པ་ཨོ་རྒྱན་པ་རིན་ཆེན་དཔལ་ཟེར་དེ་ཁོང་དེ་ནས་ཡང་དེ་ན་ཕེབས་ནས་སྒྲུབ་པ་བརྒྱབ་ནས་དེ་འདྲའི་ཉམས་ལེན་གནང་བའི་གི་རྣམ་ཐར་འོ་དེ་འདྲ་ཡོང་གི་འདུག་དེ་ཁོང་དེ་ད་འཁྲུངས་ས་དེ་ཁ་ཤས་ཀྱི་ནང་ལོགས་ལ་སྟོད་ལྷོ་ན་འདོམ་ཡིན་ཟེར་བ། ད་དེང་སང་ཁ་ཤས་ཀྱིས་ཧོ་ཧོ་ལུང་ཡིན་ཟེར་ཡང་དེ་འདྲ་བྲིས་བཞག་གི་འདུག་དེ་ན་འདོམ་དེ་རེད་ཟེར་གི་འདུག་ད་ལྟ་དེང་སང་ན་ལུམ་ཟེར་གྲོང་ཚོ་ཞིག་ཡོད་རེད་པ། དེའི་བར་ལྷོ་ངོས་ཀྱི་དེ་ན་འདུག་བ། དེ་འབྲུག་ཁོང་ད་ལྟ་བཛྲ་ཎི་ཧེ་རུ་ཀ་གི་རྗེ་བཙུན་མི་ལའི་མགུར་འབུམ་པར་བརྐོ་ས་དེ་ཡོད་རེད་པ། འོ་དེ་གངས་དཀར་མོ་འོ་དེ་གི་ལྷོ་ཕྱོགས་དེ་ན་འདུག་ན་འདོམ་དེ་འོ་དེ་རེད་ཟེར་གི་འདུག་འོ་དེ་ནང་ལ་རབ་བྱུང་བཞི་པའི་ལྕགས་སྟག་གི་ལོ་ལ་འཁྲུངས་འདུག་བ། སྤྱི་ལོ་བྱས་ན་1230་རེད་འདུག་དེ་འདྲས་འཁྲུངས་ནས་དགུང་ལོ་80་པ་ལ་དགོངས་པ་མྱ་ངན་ལས་འདས་སོང་བ། འོ་ད་དེ་འདྲས་ད་ཁོང་བླ་མ་མང་པོ་བསྟེན། ཤེས་རབ་ཆེན་པོ་རེད། དེ་ནས་རྒོད་ཚང་པ་བསྟེན་ནས་དེ་ནས་བའི་རྩ་བའི་བླ་མ་གྱུར་ནས་དུས་འཁོར་གྱི་དཀའ་གནད་དེ་ཚོ་ཚང་མ་གསལ་སོང་། དུས་འཁོར་དབང་དེ་ཚོ་སྨོན་ལམ་གྱི་ནང་ལ་དུས་འཁོར་དབང་དེ་ཚོ་གནང་ནས་བའི་ར་འཕྲོད་པ་བྱུང་ནས་དེ་ནས་རྦད་དེ་དམིགས་བསལ་གྱི་ཡ་དད་པ་དག་སྣང་འདྲ་བོ་ཆེན་པོ་སྐྱེས་ནས། ད་དེ་ནས་ཁོང་གིས་ཅིག་དུས་འཁོར་དེ་ཅིག་ཐག་གཅོད་བྱེད་པ་ལ་ཤམ་བྷ་ལ་ལ་འགྲོ་དགོས་ཀྱི་ཡོད་ཟེར་དེ་འདྲས་ཞུས་བསྡད་དུས། དེ་ནས་རྒྱལ་བ་རྒོད་ཚང་པས་ད་ཁྱོད་ཤམ་བྷ་ལ་ལ་ལས་འཁྲིས་སུ་མི་འདུག་ད་ལས་འཁྲིས་དངོས་དེ་ཨོ་རྒྱན་ལ་འདུག་ད་ཁྱོད་དེ་ན་སོང་གསུངས་གནང་འདུག་ཨོ་དེ་ནས་དེ་ཁོང་དེར་ཕེབས་ཡག་གི་དགོངས་པ་བཞེས་ནས་བྱང་མི་མེད་ཀྱི་ཐང་ལ་ཟླ་བ་དགུ་བཞུགས་སུ་ཡོད་རེད། དེ་ནས་བཞུགས་དེ་རིན་པོ་ཆེ་ལ་ཕེབས་ནས། དེ་ནས་མར་ཡུལ། དེ་ནས་གར་ཞ། ཛ་ལན་དྷ་ར། ད་དེ་ཚོ་བྱུང་ནས་དགུང་ལོ་28་ལ་དེ་ནས་ཨོ་རྒྱན་ཡུལ་གྱི་ཨོ་ད་ཐིག་ལེ་རྟོགས་སོང་རེད། དེ་དུས་རང་བྱུང་ཧེ་རུ་ཀའི་ཕོ་བྲང་ཟེར་ཡ་ཅིག་ཡོད་གསུངས་རེད་བ། གསང་སྔགས་ཀྱི་ཨོ་དེ་ཀརྨ་བདག་པོ་ཟེར་ཡ་གི་གངས་རི་ཅིག་འདུག་ཟེར། དེ་ད་ལྟ་ཡིན་ན་གངས་རི་རེད་འདུག་ཨོ་དེ་ནི་ཨོ་རྒྱན་ཡུལ་གྱི་གནས་ཀྱི་དེ་སྒྲོལ་མ་ཐ་ལ་ཟེར་ཡ་དེ་ནང་ལ་སྨད་འཚོང་མ་ཅིག་ལ་དེ་ནི་ཐུགས་ཀ་ཕོ་རོག་གང་རག་འདུག་དེ་རག་པ་ཙམ་གྱིས་དེ་ནི་ཁོང་གི་ལུས་དེར་སྐད་ཅིག་གཅིག་ལ་དེ་ནས་ལུས་མི་གཅིག་པ་17་བླངས་པའི་སྣང་བ་བྱུང་ནས། དེ་སྣང་བ་སངས་ཏེ་དེ་རྡོ་རྗེ་ཕག་མོ་ལ་གྱུར་ནས། དེ་ནས་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་ཀྱི་ཆོས་དེ་ཚོ་དེ་འདྲས་གསན་པ་ཡིན་ཟེར། ད་ཁ་ཤས་ཀྱིས་དེ་ནི་རྡོ་རྗེ་ཕག་མོ་ལོགས་སུ་མཇལ་བ་རེད། དེ་སྨད་འཚོང་མ་དེས་གདམས་པ་ཞིག་གནང་བ་རེད་ཟེར་ཏེ་ཁྱད་པར་ཏོག་ཙམ་ཡོང་གི། ད་དེ་ནས་ཁོང་ཨོ་རྒྱན་ཡུལ་ལ་ཕེབས་པ་ལ་བརྟེན་ནས་དེ་ནས་ཁོང་གྲུབ་ཐོབ་ཨོ་རྒྱན་པ་སོགས་དེ་ཨོ་དེ་ཐོགས་སོང་རེད་པ། ཨོ་ད་དེ་འདྲས་ཅིག་རེད། དེ་ནས་གྲུབ་ཐོབ་ཆེན་པོ་ཨོ་རྒྱན་པ་དེ་ད་དེ་དཔེ་གངས་རིན་པོ་ཆེ་ལ་སྒྲུབ་པ་ཉམས་ལེན་གནང་ནས་དེ་དཔེ་ཁོང་ལ་དཔེ་ཡོན་ཏན་ཆེན་པོ་སྐྱེས་བྱུང་གསུངས་བཞག་ཡོད་རེད། དེ་ཡང་གལ་འགངས་འདྲ་བོ་ཆེན་པོ་ཞེ་པོ་ཅིག་ཨོ་དེ་ཆགས་བསྡད་ཡོད་རེད། ཁོང་གི་ཚོགས་ཆོས་རིན་ཆེན་ཕྲེང་བའི་ནང་ལོགས་ལ་དེ་ནས་ཡང་མ་སློབ་མ་དེ་ཚོ་བཀའ་འདྲི་གནང་ཡོང་། དེ་ནས་བོད་ཀྱི་གནས་ཆེན་ཙཱ་རི་ཏི་སེ་ལ་ཕྱི་ཆུ་དམར་བདེ་ཆེན་སྟེང་དེ་ཚོ་གནས་ག་ན་དགའ་གི་རེད་ཟེར་དེ་འདྲ་ཡང་ཞུ་འོང་དུས་ཁོང་གིས་དེ་ལ་སྟོད་ན་སྒྲ་ཆེ་བ་གངས་ཀྱི་རྒྱལ་པོ་ཏི་སེ། བར་ན་ལ་ཕྱི་ལ་སོགས་པའི་དེ་མིང་ཆེན་བསམ་གྱིས་མི་ཁྱབ་པ་ཡོད་རེད། སྨད་ན་འགྲན་ཟླ་ཐམས་ཅད་དང་བྲལ་བའི་གནས་མཆོག་དཔལ་གྱི་ཙཱ་རི་ཨོ་ཟེར་བ་ཡོད་རེད་ཟེར། དེ་ཚོ་སོ་སོ་ལ་ཡང་ཡོན་ཏན་རེ་རེ་ཡོད་རེད། ཆོག་ཆོག་འདྲ་བོ་རེད་གསུངས། དེ་རེད། ད་འདི་གི་སྐད་ཆ་འདི་ནང་ལོགས་ང་ཚོ་གནས་བཤད་འདྲ་བོ་རྒྱབ་འདི་སྟོད་ན་སྒྲ་ཆེ་བ་གངས་ཏི་སེ། ཨོ་བར་ན་ཁུངས་བཙུན་པ་ལ་ཕྱི་ཆུ་བ། སྨད་ན་འགྲན་ཟླ་བྲལ་བ་ཟེར་གི་གནས་གསུམ་གྱི་ཅིག་ཡོད་རེད་པ། ཁྱད་ཆོས་ཅིག་ཨོ་དེ་སྐད་ཆ་དེ་ཐོག་མ་འདྲ་བོ་དེ་ཁོང་གིས་གསུངས་དེ་ནས་ཡོང་གི་འདུག་དེ་ཡང་དོ་སྣང་བྱེད་དགོས་ས་གཅིག་རེད། དེ་ཡན་ཆད་ཀྱི་གསུང་རབ་དེ་འདྲའི་ནང་མཇལ་མ་སོང་། ད་དེ་ནས་ཡོན་ཏན་སྐྱེ་ལུགས་དང་བོགས་ཐོན་ལུགས་དང་ཆོས་འཆད་ལུགས་ག་འདྲ་འདུག་ཟེར་ཡ་ཞུ་ཡོང་དུས་ཁོང་གིས་ད་སྒོམ་ཆེན་གསར་བ་སྲང་ལ་འཇུག་དེ་ནས་བརྩོན་འགྲུས་ཀྱི་འཇུར་གེགས། ད་རྩོམ་ཆུ་ལ་སོགས་པའི་གནས་དེ་དབྱིངས་དེ་ཙར་ཆེ་གི་རེད། ཙར་དེ་དཔེ་དེ་འཚུབ་ཆ་འདྲ་བོ་དེ་ཆེ་གི་རེད། འོད་གསལ་འཛིན་པ་དང་རྟེན་འབྲེལ་སྒོམ་པ་ལ་སོགས་པ་དེ་ནི་རིག་པའི་དྭངས་ཆ་དེ་ཏི་སེ་འདྲ་བ་གང་ན་ཡང་མི་འདུག་ད་དེ་འདྲའི་དཔེ་མི་སྲིད་ཀྱི་ཁྱད་པར་འདུག་ད་སྔར་ཕྱི་ནང་གཞན་གསུམ་གྱི་རྟེན་འབྲེལ་ཐམས་ཅད་ཏི་སེ་ལ་ཤར་བ་ཡིན་གསུངས། དེ་འདྲའི་གི་ད་ཁྱད་ཆོས་འདྲ་བོ་འདུག་ཟེར་ནས། ལ་ཕྱི་ཆུ་བར་ཡང་རྗེ་བཙུན་ཆེན་པོ་བྱིན་གྱིས་བརླབས་པའི་གི་དེ་ནི་གནས་དང་ལྷ་མོའི་རྒྱལ་མོ་དེ་ཞེ་དྲག་བཟང་བ་ཅིག་བྱས་སོང་དུས་ད་ངོ་མཚར་ཆེན་པོ་གི་གནས་ད་རེད་གསུངས། ད་དེ་འདྲས་གསུངས་གནང་ཞོར་རེད། དེ་ལ་བརྟེན་ནས་ད་དེ་བཀའ་བརྒྱུད་དེ་ཚོ་སྒོམ་ཆེན་རྐྱང་རྐྱང་རེད་པ། སྒོམ་ཆེན་དེ་ཚོ་ལ་དེ་ནས་འདི་ནས་བླ་མ་གོང་མས་གསུངས་ནང་བཞིན་ཉམས་ལེན་གནང་ཡོང་དུས་དེ་ངོ་མཚར་དེ་འདྲ་མང་པོ་ཅིག་ཤར་རྒྱུ་ཡོད་ས་རེད། ད་ང་ཚོ་ཉམས་ལེན་དང་དེ་འདྲས་ཀྱི་གནད་ཁག་དང་མ་འཁྲིལ་བ་ཅིག་གི་ཡིན་ན་དེ་སྐོར་ཅིག་སྤྱི་བཏང་གི་བྱིན་རླབས་ཅིག་མ་གཏོགས་དེ་ཡང་དེ་དམིགས་བསལ་ཆེན་པོ་འདི་འདྲས་ཐོབ་དགོས་ཡོད་ཟེར་ན་ཐོབ་ཀྱི་མ་རེད་པ། ཁོ་ཚད་གཞི་འདྲ་བོ་དེ་ལོངས་དུ་ཡོད་མ་རེད་པ། འོ་དེ་འདྲས་ཅིག་རེད། དེ་ནས་ད་ཁོང་གི་བསྟན་བཅོས་ཀྱི་ནང་ལོགས་འོ་ཆུ་བོ་རབ་ཀྱི་ཕྲེང་བ་ཟེར་ཡ་ཅིག་ཡོད་རེད། ད་བསྟན་བཅོས་དམིགས་བསལ་ཅིག་ད་དེ་གི་ནང་ལོགས་ལ་དེ་ནས་ད་གངས་མཚོ་གཉིས་དེ་མངོན་པ་ནས་བཤད་བཞག་པ་དེ་ད་ག་རང་ཡིན་པ། དེ་ཡིན་པས་མ་ཚད་པའི་གི་དེ་ནས་ཁ་འབབ་ཀྱི་ཆུ་བོ་རྣམ་པ་ཞིག་ཡོད་རེད་པ། ད་དེ་མགོ་ཁུངས་གངས་མཚོ་གཉིས་ཡིན་པའི་ཁོའི་ཁུངས་འདྲ་བོ་དེ། དེ་ནས་ད་དེ་གི་ཆུ་གི་འབབ་ཚུལ་ག་འདྲས་ག་འདྲས་འབབ་ཀྱི་ཡོད་རེད། ཡུལ་ཕྱོགས་ག་འདྲས་ག་འདྲས་འབབ་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་དེར་ཆུ་ལག་འདྲ་བོ་ག་འདྲས་ག་འདྲས་ཡོང་གི་ཡོད་རེད། ད་དེ་བས་ཁྱད་ཆོས་དཔེ་ཞིབ་ཆ་ཞིབ་ཅིག་བཤད་བཞག་ཡོད་རེད། དེ་ནས་ད་བོད་ཡུལ་དེ་དེ་ནས་ཁ་འབབ་རྣམ་བཞི་གི་ཆུ་གི་འབབ་རྒྱུ་འབབ་ཚུལ། ད་དེ་གི་ཅིག་མ་ས་རྒྱུས་ལམ་རྒྱུས་འདྲ་བོ་ཟེར་བ་རེད་པ། དེང་སང་འདྲ་བོ་བྱས་ན་མ་ས་ཁྲ་འདྲ་བོ་གི་རྣམ་བཤད་བཀོད་བཞག་པ། ད་དེ་ཡི་གེ་སྔ་ཤོས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ང་རང་མཇལ་མྱོང་བའི་ནང་ལོགས་བྱས་ན་དེ་ཡི་གེ་སྔ་ཤོས་ཆགས་སོང་རེད། ད་འདི་གི་སྐོར་ནས་མ་ཞུ་དགོས་ན་དེ་ནས་མང་པོ་ཅིག་མཐའ་དཔྱོད་འདྲ་བོ་བཏང་ཡ་འདུག་ཁ་སང་གོང་དེ་ནས་ཅིག་ཞུ་ན་བསམ་སོང་སྟེ། དེ་ད་ཁ་འབབ་རྣམ་བཞི་དེ་གངས་རིན་པོ་ཆེ་དང་མཚོ་མ་ཕམ་དང་འབྲེལ་བསྡད་པ་དེ་ད་དཔེ་མངོན་པ་ཡིན་ན་རེད། ད་འོ་དྲན་པ་ཉེར་བཞག་ ཡིན་ན་རེད། ཕལ་ཆེན་གྱི་མདོ་ཡིན་ན་རེད། ད་ཚང་མའི་ནང་ལོགས་ལ་གསལ་ཡོང་གི་འདུག་དེ་ནི་བོད་ཀྱི་ཡིག་ཆ་མང་པོ་ནང་ལ་གསལ་ཡོང་གི་འདུག་ད་ཡིན་ན་ཡང་ཁ་འབབ་ཟེར་ཡ་དེ་གི་རྣམ་གཞག་འདྲ་བོ་དེ་ཚོ་ལ་ཡང་ཕྱོགས་འདྲ་བོ། གླང་ཆེན་ཁ་འབབ་ཤར་ནི་རེད་ཟེར་ཡ་འདྲ་བོ། རྟ་མཆོག་ཁ་འབབ་ནུབ་ནི་རེད་ཟེར་ཡ་འདྲ་བོ། ཨ་ནི་ཕྱོགས་དེ་ཚོ་མ་འདྲ་མ་འདྲ་མ་འདྲ་མང་པོ་འདྲ་བོ་ཅིག་ཡོང་བསྡད་པ། དེ་ནས་འབབ་རྒྱུད་དེ་ཚོ་ཅིག་བཤད་ཡོང་དུས་འབབ་ཡུལ་དེ་ཚོ་ཡང་བཤད་སྟངས་ངོས་ཟིན་སྟངས། འོ་དེ་ནས་ལོ་རྒྱུས་བཤད་མཁན་རེད། གནས་བཤད་རྒྱབ་མཁན་རེད། ཡང་མངོན་པ་འཆད་མཁན་རེད། དེ་ཚོ་སོ་སོའི་སོ་སོ་ལ་ཡང་མ་འདྲ་མ་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཁ་ཤས་ཀྱིས་ད་ལྟ་དེ་སེང་གེ་ཁ་འབབ་དེ་བྱང་ཕྱོགས་ཧོར་གྱི་ཡུལ་ལ་བྱས་ནས་ད་ལྟ་ཕར་ཤིན་ཅང་གི་ས་ཆ་འདྲ་བོ་ལ་ཧོར་ཡུལ་ལ་འབབ་འགྲོ་གི་རེད་ཟེར་ཡ་འདྲ་བོ། ཁ་ཤས་ཀྱིས་ད་ལྟ་ཤིན་ཅང་གི་ལུང་པ་ལ་འབབ་འགྲོ་གི་རེད། ཁ་ཤས་ཀྱིས་ཡང་དེ་མར་ཏ་ཟིག་གི་ལུང་པ་ལ་འབབ་འགྲོ་གི་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲ་མང་པོ་ཅིག་ཡོང་གི་འདུག་དེ་ནས་ཆུའི་མགོ་ཁུངས་ངོས་ཟིན་སྟངས། དེ་འདྲ་ལོ་རྒྱུས་བཤད་མཁན། ས་ཁམས་བཤད་མཁན། འོ་ད་དེ་འདྲ་གི་བཤད་སྟངས་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེ་ཚོ་ལ་མར་ཐག་གཅོད་བྱས་ནས་ད་ལྟ་ས་ཆ་དངོས་ལ་མར་འབབ་ནས་འདི་དད་པ་དག་སྣང་གིས་མཇལ་དགོས་ཡ་ཅིག་དངོས་མ་རེད་བ། དེ་དངོས་སུ་ས་ཆ་རང་ལ་ཕར་ཐོད་གཏུགས་ནས་འོ་དེ་ཅིག་ལབ་དགོས་ཡ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། ད་ལྟ་རྟ་མཆོག་ཁ་འབབ་དེ་མཚོ་མ་ཕམ་གྱི་ཤར་ངོས་ཀྱི་དེ་ནས་བྱེ་མ་གཡུ་འབྲུག་གི་རི། སྟག་གི་དབྱིབས་འདྲ་བོ། སྟག་གི་རྣ་བའི་དབྱིབས་ཡོད་ས་རི་ཅིག་འདབས་རི་རེད་ཟེར་ཏེ་ཏག་ཏག་ད་ལྟ་ས་ངོས་ཟིན་འདུག་དེ་ནས་སེང་གེ་ཁ་འབབ་དེ་དེ་ནས་ད་ལྟ་གངས་རིན་པོ་ཆེ་གི་བྱང་ཕྱོགས། འོ་དེ་ནང་ལ་ཏག་ཏག་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་སེང་གེ་ཁ་འབབ་ཆུ་མགོ། འོ་དེ་རེད། དེ་ནས་གླང་ཆེན་ཁ་འབབ་དེ་ཏག་ཏག་གསེར་རི་རྩ་ཆེན་གྱི་འདབས་ལ་ཡོད་གསུང་བ་ཡོད་རེད། སྤྱན་སྔ་རིན་པོ་ཆེ། འོ་དེ་ནང་ཡོང་བསྡད་ཀྱི་འདུག་དེ་ནས་རི་གི་ཆུ་མགོ་འདྲ་བོ་གཉིས། གཡས་གཡོན་གཉིས་འདྲ་བོ་ཅིག་ཡོད་དུས་གཅིག་དེ་རྦད་དེ་རི་ཁོ་རའི་དབྱིབས་དེ་དཔེ་གླང་པོ་ཆེའི་དབྱིབས་དངོས་སུ་འདུག་ད་དེ་ནས་རྨ་བྱ་ཁ་འབབ་དེ་སྤུ་རང་ལ་བབས་སོང་བ་རེད། སྤུ་རང་གི་ཕུ་ལ་འདུག་འོ་དེ་རི་ཁོ་རའི་མར་བྱ་གི་དབྱིབས་འདྲ་བོ་ཡོད་ས། འོ་དེ་མ་གི་ཐང་མཚམས་མ་ནས་དེ་ནས་ཆུ་ཆེ་ཐག་ཆོད་ཅིག་འབབ་ཡོང་གི་འདུག་དེ་འབྲི་གུང་སྤྱན་སྔ་གི་ཞབས་ཕྱི་ཡོད་ས། འོ་ད་དེ་འདྲའི་འདྲ་བོ། དེ་དངོས་སུ་གི་དེ་འདྲའི་ཅིག་ས་ངོས་ལ་ཡང་ཆུ་མགོ་དེ་ངོས་བཟུང་། དེ་ནས་མར་ཆུ་རྒྱུད་དེ་ཚོ་དེ་ནས་ས་བཀྲ་ནང་བཞིན་ཅིག་འགྲེལ་བཤད་བརྒྱབ་སོང་ན། དེ་སྔོན་མ་གི་ཆུ་གི་འབབ་རྒྱུད་བཤད་མཁན་ད་དེ་ཚོ་དངོས་སུ་ད་ཁུངས་འདྲ་བོ་དག་ལོས་ཟེར་བ་རེད་བ། སྐབས་སོ་སོ་སོ་གི་ད་མང་ཆེ་ཅིག་ཁ་སང་དྲན་པ་ཉེར་བཞག་ནས་བྱུང་བ་ནང་བཞིན་རེད། ཐོས་པ་ལས་བྱུང་བ་དང་ལྷའི་མིག་གིས་མཐོང་བ་ཟེར་ཏེ་དངོས་སུ་གི་གོམ་པ་འདྲ་བོ་སྤོས་ནས་མ་སོང་དུས་དེ་འཛོལ་འགྲོ་གི་འདུག་བ། དེ་ཅིག་དེ་འདྲའི་གི་ཁྱད་པར་འདྲ་བོ་ཅིག་ཆེན་པོ་ཞིག་ལབ་བསྡད་ཀྱི་འདུག་འདི་ལ་ཅིག་མར་ཞུ་ན་བསམ་སོང་། དེ་འགྲིག་མ་སོང་། དེ་ནས་དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། དེ་ནས་ས་ཁམས་ཀྱི་སྐོར་འདི་འགྲོ་མཁན་འདུག་མཁན་ཅིག་གིས་ཤེས་ཀྱི་རེད་མ་གཏོགས། ཨ་ནི་སྡེ་སྣོད་རྒྱུད་སྡེ་བལྟས་ནས་དཔེ་ཆ་བལྟས་བསྡད་པའི་གཅིག་པུ་དེ་ར་འཕྲོད་ཡ་ཅིག་ཡོད་མ་རེད་གསུངས་པ་ནང་བཞིན། ད་དེ་འདྲས་ཀྱི་མར་དུམ་བུ་འདྲ་ཅིག་ཞུས་ན་བསམ་སོང་། ད་དེ་དུས་ཚོད་ཀྱི་ཆ་རེད། ད་ཡི་གེ་མང་པོ་ཅིག་ལྟ། ཡི་གེ་མང་པོ་ཅིག་ཀློག་འོ་ད་དེ་འདྲས་བྱེད་དགོས་ན་ཁྱོན་ནས་ང་ནི་དཔེ་ཀླད་པ་འཐོམ་འཐོམ་རེད། དེ་རབ་སུ་འདྲ་བོ་འདུག་ཡ་རྩ་བ་ནས་རེད་མི་འདུག་གཞན་དེ་ཚོ་ཐོག་ནས་དོ་སྣང་བྱེད་དགོས་ས་དེ་འདྲའི་གལ་ཆེན་པོ་རེད་འདུག་ད་དེ་ཚོ་དངོས་བྱུང་གི་ལོ་རྒྱུས་རྐྱང་རྐྱང་རེད་བ། དེ་ཚང་མས་དོ་སྣང་བྱེད་དགོས་ས་ཅིག་ནི་ཏན་ཏན་འོ་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་རིང་དེ་ནས་དཔལ་ལྡན་འབྲུག་པ་བཀའ་བརྒྱུད་ནས་དེ་ནས་གདོང་དྲུག་གི་འཕྲིན་ལས་གངས་མཚོ་ལ་བྱུང་ཚུལ། དེ་ནས་རྒྱལ་བ་རྒོད་ཚང་པ་ཡབ་སྲས་ནས་འབྲེལ་སོང་བ། འོ་ད་དེ་འདྲ་ཅིག་རེད། དེ་ནས་ཕྱིས་སུ་རིམ་པས་རིམ་པས་ཀྱི་ད་མར་འབྲུག་པ་གི་བསྟན་པ་དེ་གངས་མཚོ་གཉིས་ཀ་ལ་བྱུང་ནས། དེ་ནས་བར་དགོན་པ་འདྲ་བོ་དེ་འདྲ་ཡིན་ན་ཡང་གང་ལ་གང་འཚམ་གངས་མཚོ་གཉིས་ཀྱི་བར་དུས་ཕྱིས་ཀྱི་བར་དུ་ཟེར་བ་རེད་བ། ཉེ་རབས་ཀྱི་བར་དུ། འོ་འགོ་ཚུགས་དགོན། མཚོ་འགྲམ་འདྲ་བོ་བྱས་ན་འགོ་ཚུགས་དགོན་པ་དང་། དེ་ནས་ད་ལྟ་ཞེའུ་དགོན་པ་དང་། འོ་དེ་ཚོ་གླང་སྣ་དགོན་པ་དེ་ཚོ་ཚང་མ་འབྲུག་པ་གིས་བཟུང་བསྡད་པ། འོ་ད་དེ་འདྲས་ཞིག་རེད་བ། ཉེ་རབས་བཅིངས་འགྲོལ་མ་བཏང་བར་དུ་ནི་གངས་རིན་པོ་ཆེ་ཆ་མཚོན་ན་ཡང་། དེ་ནས་འབྲི་ར་དགོན་པ་དང་། དེ་ནས་ཆོས་སྐུ་དགོན་པ། བར་ལམ་གཅིག་ལ་རྫུ་འཕྲུལ་ཕུག་དེ་ཚོ་ཡང་འབྲུག་པ་གིས་འཛིན་སྐྱོང་གནང་བསྡད་པ། ད་དེ་དངོས་ཡོད་གནས་ཚུལ་གཅིག་རེད་བ། ད་ཕྱིས་སུ་རིམ་པས་རིམ་པས་ཀྱིས་ཁོ་ད་འགྱུར་བ་འགྲོ་ཡ་དེ་ཁོ་དུས་འདུ་ཤེས་ཐམས་ཅད་མི་རྟག་པ་ཟེར་ཡ་འདྲ་བོ་མི་རྟག་པ་རེད་དེ། ད་ལོ་རྒྱུས་ཀྱི་ཐོག་ནས་བཤད་ན་དེ་ནི་འབྲི་འབྲུག་གཉིས་དེ་གཙོ་བོ་འདྲ་བོ་ཅིག་གནས་ཀྱི་འཛིན་སྐྱོང་གི་འོ་དེ་ཅིག་བདག་ཐོབ་འདྲ་བོ་ཡོང་མཁན་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་དེ་ནས་ད་འབྲུག་པ་གི་ཡིག་ཆ་ལ་བལྟས་ནས་ད་ཁོང་རྣམ་པ་གི་རྗེས་ནས་ད་ཐོག་མར་འདྲ་བོ་ཅིག་ཕྱིས་སུ་དེ་འབྲུག་པ་ལ་སྡོམ་ཚིག་གི་ཐ་སྙད་དེ་ཡོང་གི་འདུག་དེ་འདི་ད་སྡོམ་ཚིག་དང་པོ་དེ། སྡོམ་ཚིག་གཉིས་པ་དེ། སྡོམ་ཚིག་གསུམ་པ་དེ་འདྲ་བོ་ཅིག་གི་མ་དེ་འདྲས་ཀྱི་ཡིག་ཆ་ངས་དམིགས་བསལ་གྱི་མཇལ་མ་སོང་། དེ་འདྲས་ཅིག་མཇལ་མ་སོང་དུས་དེ་ནས་མ་རེད། དེ་ནས་སྡོམ་ཚིག་དང་པོ་གཉིས་པ་གསུམ་པ་ཟེར་ནས་སྡོམ་ཚིག་གི་ཕྲེང་བ་འདི་འདྲས་འདི་འདྲས་བྱུང་རེད་ཟེར་ཏེ་ལབ་ཡག་མི་འདུག་བ། དེ་ཁ་ཤས་ལྷོ་འབྲུག་གི་འཛིན་སྐྱོང་བྱས་བསྡད་མཁན། དེ་ནས་ཁ་ཤས་དེ་དེ་རེད་འདུག་ལྷོ་ཁ་སྡིངས་ཆ་དོན་གྲུབ་ཐུན་མོང་ནས་ཡང་འཛིན་སྐྱོང་བྱས་བསྡད་ས། འོ་དེ་འདྲས་རེད་འདུག་ཁ་ཤས་ད་ལྟ་དཔེ་ཆ་བཞག་ན་པེ་ཏ་པུ་རི་འདྲ་བོ་ཡིན་ན་དེ་ནས་བདེ་ཆེན་ཆོས་འཁོར་གྱིས་ཡང་འཛིན་སྐྱོང་བྱས་པ་རེད་ཟེར་ཡ་འདྲ་བོ། འོ་དེ་གཅིག་མཐུན་འདྲ་ཅིག་མི་འདུག་སྐབས་སོ་སོ་ནས་འགྱུར་བ་འདྲ་བོ་ཅིག་ཞེ་པོ་ཐེབས་ཡོད་ས་རེད་བ། འོ་དེ་མིན་གྱི་ད་ལྟ་མ་གཙང་མཐའ་ཁུལ་ལ་མ་ཕྱིན་པས་ན་ད་འབྲུག་པ་དང་འབྲེལ་བའི་གི་དེ་འདྲ་ཡང་དགོན་པ་མང་པོ་ཞིག་གི་ཤུལ་འདུག་ད་ད་ལྟ་མངའ་རིས་ཁུལ་ལ་ཡ་འབྲུག་པ་གི་རྒྱུན་འདྲ་བོ་དེ་ཕལ་ཆེར་ཧ་ཅང་ཉག་ཕྲ་བོ་འདྲ་བོ་ཅིག་ཆགས་བསྡད་པའི་གནས་སྟངས་ཅིག་རེད། དེ་ཞིབ་ཆ་བཤད་པ་ལ་ང་རྒྱུ་ཆ་འདྲ་བོ་ཞིག་མི་འདུག་དེ་ནས་གནས་ཚུལ་ཙམ་གྱི་འོ་ད་དེ་རིང་དེ་འདྲའི་འདྲ་ཅིག་ཞུས་པ་ཡིན། དེ་ནས་ལོ་རྒྱུས་ཀྱི་དཔྱད་གཞིའི་ཡིག་ཆ་འོ་ཁུངས་གཏུགས་ས་ད་དེ་འདྲའི་ག་གེ་ཅིག་མཇལ་མ་མྱོང་པ་ལ་ད་ཕལ་ཆེར་འདི་འདྲ་ཡིན་ས་རེད་ཟེར་ཚོད་ཚོད་ཚོད་དེ་འདྲ་བཤད་བཞག་ན་དེ་རྫུན་མ་འདྲ་བོ་ཆགས་ནས་དེ་ཡང་ཆ་འཇོག་བྱེད་མཁན་ལ་མགོ་སྐོར་ཆགས་འགྲོ་གི་རེད། ད་ཆ་འཇོག་མི་ཤེས་མཁན་ལ་མགོ་སྐོར་ཆགས་གི་མ་རེད། དེ་ནས་ད་དེང་སང་འབྲུག་པ་བཀའ་བརྒྱུད་ལ་དཔེ་མཁས་པ་གྲུབ་པ་དེ་ནས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། ད་ཁོང་རྣམ་པ་ཡང་དེའི་ཕྱོགས་ལ་དམིགས་བསལ་གྱི་ད་ཞིབ་འཇུག་འོ་དེ་འདྲ་གནང་བཞག་པ་ཡོད་སྲིད་རེད་བ། དེ་ནས་ང་རང་ལྟ་རྒྱ་མཐོང་རྒྱ་ཐོས་རྒྱ་ཚང་མ་སྐྱོ་དྲགས་ནས་དེ་འདྲ་དམིགས་བསལ་མཇལ་མ་སོང་། དེ་སྔ་འབྲུག་པའི་ཡིག་ཆ་ཏོག་ཏོག་ཙམ་ལྟ་ཀློག་འདྲ་ཞིག་ཞུས་ཡིན་ཏེ། ད་འགའ་ཤས་ནི་ཡང་དྲན་ཐུབ་ཀྱི་མི་འདུག་ཁ་ཐུག་ཁ་ཐུག་དྲན་ཐུབ་དགོས་ཀྱི་རེད། འོ་དྲན་ཤེས་ཡག་པོ་མེད་སོང་དུས། ཡིན་ན་ཡང་ད་དེ་ས་བཅད་ཙམ་ཅིག་གོ་དེ་ངེས་པར་དུ་ཞུ་དགོས་པ། འོ་ད་དེ་འདྲས་རེད། དེ་ནས་དཀར་ཆག་ཁག་རེད། དེ་ནས་རྣམ་ཐར་ཁ་ཤས་ལ་གང་ཐུབ་ཐུབ་ལྟ་ཀློག་བྱས་ནས། འོ་དེ་གི་སྙིང་པོ་འདྲ་ཞིག་འོ་ད་དེ་འདྲས་ཞུས་པ་ཡིན། དེ་ཡིན་དུས་ད་ཁོང་རྣམ་པ་གི་འདི་ལས་ད་ཅིག་ཕལ་ཆེར་ཅིག་གནས་ཡིག་འདྲ་ཅིག་ཕལ་ཆེར་ཡོད་སྲིད་པ་རེད་བ། དེ་བླ་རབས་དང་དེ་འདྲའི་སྐོར་ད་ཚོ་གཟིགས་ན་ཡག་པོ་ཡོང་གི་རེད་བསམ་གི་འདུག་དུས་ཕྱིས་སུ་འདི་བཀའ་བརྒྱུད་ཀྱི་ཕྱོགས་འདི་འགྱུར་བ་འདྲ་བོ་ཁྱད་མཚར་ཞེ་པོ་ཅིག་ཐེབས་སོང་རེད་འདུག་བཀའ་བརྒྱུད་གོང་མ་གི་གནས་དང་དེ་དང་འབྲེལ་བའི་གི་གནས། སྒྲུབ་གནས། སྒྲུབ་ཁང་། སྒྲུབ་ཕུག་འོ་རི་ཁྲོད་དེ་འདྲའི་གི་གནའ་ཤུལ་ལ་དེ་ཙམ་གྱི་ཅིག་དོ་སྣང་འདྲ་བོ་དང་། དེ་ཚོ་ལ་མཇལ་སྐོར་བྱེད་ཡ་དང་། ད་དེ་ཚོ་ལ་ཅིག་དོ་སྣང་སླེབས་ཡ་བ། ད་དེང་སང་འདྲ་བོ་བྱས་ན་བདག་སྐྱོང་བྱེད་ཡ་འདྲ་བོ། ད་དེ་འདུ་ཤེས་དེ་དཔེ་ཉམས་སོང་རེད་འདུག་བཀའ་བརྒྱུད་ཚང་མ་ད་གཞན་དག་དེ་འདྲའི་གི་གནས་མང་པོ་ཅིག་ལ་ཡང་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས། ད་དེ་ཡིན་གཅིག་མིན་གཉིས་མཇལ་དགོས་ཡ། ཡིན་གཅིག་མིན་གཉིས་བསྐོར་དགོས་པ། དེ་འདྲས་ཀྱི་བག་ཆགས་ཞེ་པོ་ཅིག་སླེབས་སོང་འདུག་ད་དེ་ཁོ་འཕེལ་འགྱུར་འདྲ་བོ་ཅིག་དད་པ་ལ་ང་ཚོ་སྡོམ་པ་གསུམ་བཤད་ཡོང་དུས་སྡོམ་པ་ཅིག་གནས་འགྱུར་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲས་འདྲ་བོ་ཅིག་དད་མོས་ལ་ཡ་དཔེ་གནས་འགྱུར་ཆེན་པོ་ཞེ་པོ་ཅིག་ཐེབས་སོང་རེད་འདུག་དེ་བཀའ་བརྒྱུད་ཚང་མ་ལ་དེ་འདྲས་ཅིག་འདུག་མར་མི་དྭགས་གསུམ་གྱི་གདན་ས་སྒྲུབ་གནས། ད་དེ་ག་ནང་བཞིན་གྱི་ཅིག་རས་ཆུང་པ་ལ་སོགས་པ། དེ་ནས་བཀའ་བརྒྱུད་གོང་མ་དེ་ཚོ་གི་སྒྲུབ་གནས། འོ་ད་དེ་ཚོ་ལ་ཅིག་མཇལ་སྐོར་བྱེད་ཡ། དོ་སྣང་བྱེད་ཡ། དེ་སྤྱིར་བཏང་གི་རྣམ་ཐར་ཁག་ནང་གསལ་ཡ་མེད་བསྡད་པ་དེ་འདྲས་ཅིག་ཆགས། དེ་ནས་ཅིག་བླ་མ་ཆེ་ཆེ་ཆུང་ཆུང་སུ་འདྲ་ཅིག་གི་རྣམ་ཐར་མཇལ་ན་ཡང་དེ་ལ་དམིགས་བསལ་གྱི་མཇལ་བ་ཞུ་དེ་དེ་དཀོན་པོ་དཀོན་པོ་འདྲ་བོ་ཅིག་རེད། ལྷག་པར་དུ་དུས་ཕྱིས་སུ་མ་དེ་གི་དོ་སྣང་བྱེད་མཁན་དེ་ཉུང་རུ་ཉུང་རུ་ཉུང་རུ་འདྲ་ཅིག་འོ་ད་དེ་འདྲ་ཅིག་གི་བག་ཆགས་འདྲ་བོ་ཡིན་ས་རེད། དེང་སང་ཡིན་ན་ཡང་དེ་འདྲས་ཀྱི་ཡང་དོ་སྣང་འདྲ་བོ་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་བ། ཅིག་དཔེ་ཆ་འདྲ་བོ་ཡིན་ན་ཁོ་རང་གི་བཀའ་པོད་ལྔ་རང་གཟིགས། ཨ་ནི་དེ་མ་གཏོགས་དོ་སྣང་གནང་གི་མ་རེད་བ། དེ་ནས་ཅིག་སྒོམ་ཆེན་པ་ཡིན་ཟེར་བ་ན་འདྲ། སྒྲུབ་གྲྭ་པ་ཡིན་ན་ཡང་། འོ་དེ་ནི་དེ་ཙམ་ཞིག་མ་གཏོགས། འདི་བཀའ་བརྒྱུད་གོང་མའི་གནས་དེ་ཚོ་ག་པར་ཡོད་རེད། ག་འདྲས་རེད། ཅི་འདྲས་རེད། ག་འདྲས་ཅིག་ཡོད་རེད། ད་དེ་ཚོ་ལ་འགྲོ་ཡག་འདྲ་བོ་ཅིག་ད་དོ་སྣང་བྱེད་ཡག་གི་དེ་ཉམས་ནས། འོ་དེ་ལ་དེ་བརྟེན་གྱི་ཐོག་ནས་དེ་ནས་གནས་གསུམ་དང་འབྲེལ་བ་དང་དེ་འདྲ་ཡང་ཅིག་ལོ་རྒྱུས་དོ་སྣང་བྱེད་ཡག་དེ་ནས་དུས་རབས་སོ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 ་ལ་དེ་ནས་བླ་མ་སུ་འདྲ་སུ་འདྲ་གི་ཞབས་བཅགས་འདུག་དེ་ནས་ཅིག་རྡོར་འཛིན་འཛིན་པ་ཡིན་ནའང་རེད། གནས་འཛིན་ཡིན་ནའང་རེད། ད་དེ་ཚོ་རིམ་པ་རིམ་པ་ག་འདྲས་ཕེབས་འདུག་དེ་དཔེ་ཉག་ཕྲ་བོ་ཞེ་པོ་ཅིག་ཆགས་སོང་རེད་འདུག་དེ་གངས་རི་ཕྱོགས་དང་མཚོ་ཕྱོགས་ཀྱི་འདི་ལ་འབྲུག་པ་གི་བླ་མ་རིམ་བྱོན་སྐོར་དེ་ངས་དེ་ནང་ཞིབ་ཆ་ཅིག་ཡག་པོ་ཅིག་ཁྱོན་ནས་མཇལ་ཡག་གི་གོ་སྐབས་འདྲ་བོ་ཅིག་རྩ་བ་ནས་བྱུང་མ་སོང་། ད་འབྲུག་པའི་བླ་མ་མང་པོ་ཅིག་ལ་དྭགས་དང་དེ་འདྲའི་མང་པོ་ཕེབས་མྱོང་ཡོད་རེད་བ། སྟག་ཚང་ཁོང་རྣམ་པ་ད་དེ་དང་དེ་འདྲའི་གི་ཐོག་ནས་ཡང་དེ་འདྲའི་ལམ་ཡིག་གི་སོགས་འདྲ་དང་དེ་འདྲ་ཡོད་སྲིད་རེད་དེ། ད་ངས་ཅིག་མཇལ་མ་སོང་། ད་དེ་ཐོག་ལ་དཔེ་དངོས་གནས་དོ་སྣང་བྱེད་དགོས་ས་ཅིག་ནི་རེད་འདུག་དེ་འདྲ་ཅིག་རེད་ཟེར་ཡ་ཅིག་མ་གཏོགས། ད་དེ་ད་རྒོད་ཚང་པ་ཁོང་རྣམ་པའི་རྣམ་ཐར་འདྲ་འདྲ་ནས་མང་པོ་ཞིག་ཞུ་ཡ་ཡོད་རེད་དེ། ད་དེའི་ཕྱིས་སུ་དུས་རབས་སོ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 ་ལ་དེ་ནས་ག་འདྲ་ག་འདྲ་ཅིག་ཆགས་བསྡད་རེད་ཟེར་ལབ་དགོས་ན་དེ་དཀའ་ལས་འདྲ་ཞིག་སླེབས་བསྡད་ཀྱི་འདུག་དེ་ད་བཀའ་བརྒྱུད་ཚང་མ་རེད། དེ་འབྲུག་པ་གཅིག་པོ་ཡང་མ་རེད། དེ་འདུག་ད་ད་ལྟའི་དུས་རབས་ཀྱི་མི་དེ་ཚོ་ཡིན་ན་ཅིག་ད་ཅིག་སྤྱིར་བཏང་ཁ་ཕོ་རིགས་བཤད་མ་བསྡད་པ་བཤད། དགོན་པ་གྲྭ་ཚང་གི་ཁ་ཕོ་རིགས་བཤད་མ་བསྡད་པ་བཤད། ད་དེ་ནས་ཅིག་དངོས་གནས་ཀྱི་ཅིག་མང་ཆོས་རེད། མི་རིགས་རེད། དེ་འདྲས་ཀྱི་མང་རིག་གནས་ལོ་རྒྱུས་ལ་ཕན་པའི་གི་འདུ་ཤེས་འདྲ་བོ་ཡོད་བསྡད་མཁན་བསམ་བློ་འདྲ་བོ་ཡོང་མཁན་ཡིན་ན། ད་མ་ཞིབ་ཆ་བཟོ་ཡག་གི་དུས་ཚོད་འདྲ་བོ་ཅིག་ཕྱོགས་རིས་འདྲ་བོ་ཅིག་བྱེད་དགོས་ཡ་དང་དེ་དུ་ཡོད་མ་རེད་དེ། གང་ན་ཡིན་ན་ཡང་ཞིབ་ཆ་བཟོ་དགོས་ཡག་གི་དུས་ཚོད་ཅིག་ཏན་ཏན་ཁོ་ཆགས་བསྡད་ཡོད་རེད་བ། དེ་ངེས་པར་དུ་ཤེས་དགོས་ཀྱི་འདུག་